རྒྱ་ནག་གི་མངའ་སྡེ་ཧེ་ནན་ཟེར་བ་དེ་ནང་1950ལོར་སྐྱེས་ཡིན་པ་དང་། ཁོང་གསོ་སྐྱོང་བྱེད་མཁན་དེ་ནི་ཁོ་རང་གི་པཱ་ལགས་ཀྱི་ཨ་མ་ལགས། ཡང་ན་ཁོ་རང་གི་རྨོ་མོ་ལགས་ཀྱིས་གསོ་སྐྱོང་བྱས་ཡིན་པ་དང་། གིས་1978ལོར་ Wuhan Institute of Iron and Steel ཡང་ན་ཝུ་ཧན་ལྕགས་རིགས་ཞིབ་འཇུག་ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་ Tibet Global Insights ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་ཅིག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་ CNN གསར་ཁང་ནས་རྒྱ་ནག་གི་ property developer ཡང་ན་ཁང་པ་བཟོ་སྐྲུན་བྱེད་མཁན་གྱི་ Evergrande ཟེར་བའི་ཚོང་ལས་དེ་ཡི་ཚོང་དཔོན་ཆེན་པོ་ཡུ་ཁ་ཡན་ཟེར་བ་ཁོང་བཙོན་འཇུག་བྱས་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བ་ཞུ། དེ་ནི་2026ཟླ་བ་8པའི་ཚེས་20། གཟའ་ཕུར་བུའི་ཉིན་མོ་དེར། CNN གསར་ཁང་ནས་གསར་འགོད་སྙན་ཐོ་དེ་བཏོན་ནས་དེའི་ནང་བཀོད་པར། ཡུ་ཁ་ཡན་ཟེར་བ། ཁང་པ་བཟོ་སྐྲུན་བྱེད་མཁན་གྱི་ཚོང་ Evergrande Group ཡང་ན་ Evergrande ཚོང་ལས་དེ་ཡི་སྦྱིན་བདག་ཡིན་པ་དང་། ཁོང་ནི་སྐབས་ཅིག་ལ་རྒྱ་ནག་ནང་གི་མི་སྣ་ཕྱུག་ཤོས་ཤིག་ཆགས་ཡིན་པ་དང་། ཉེ་ཆར་ཟླ་བ་4པའི་ནང་ཧུའུ་ཟེར་བ་ཁོང་གིས་ཁྲིམས་ཁང་ནང་དུ་ fraud ཡང་ན་མ་བྱིན་དང་མ་དངུལ་བེད་སྤྱོད་ལོག་པ་བྱས་པ་དང་། གཞན་ཡང་རྒྱ་ནག་གི་ཁང་ལས་བཟོ་སྐྲུན་བྱེད་མཁན་གྱི་ཚོང་ལས་ཆེ་ཤོས་ཀྱི་ Evergrande ཟེར་བ་དེ་ཡི་འགོ་ཁྲིད་ཀྱི་ངོས་ནས་ཁྲིམས་འགལ་གྱི་བྱ་སྤྱོད་མང་དག་ཞིག་ཡོད་པའི་ཁྲིམས་ཁང་ནང་དུ་ཁས་ལེན་བྱས་ཡོད་པའི་སྐོར། རྒྱ་ནག་གི་ཤིན་ཧྭ་གསར་ཁང་ནས་དེ་འདྲའི་གནས་ཚུལ་ཞིག་སྤེལ་ཡིན་པ། ད་དུང་ཁྲིམས་ཁང་ངོས་ནས་ཁོང་གིས་རྒྱ་ནག་གི་ཆབ་སྲིད་ནང་དུ་ལས་འགན་དང་ཐོབ་ཐང་མཐའ་དག་མེད་དུ་བཏང་བ་དང་། ད་དུང་ཁོང་གི་སྒེར་གྱི་རྒྱུ་ནོར་ཆ་ཚང་གཞུང་བཞེས་བཏང་བའི་གནས་སྟངས་ཡང་ཆགས་ཡིན་པ། ད་དུང་དེ་མ་ཟད་ཨེ་ཝར་གྷི་རན་ཌི་ཟེར་བ་ཁང་ལས་ཀྱི་བཟོ་སྐྲུན་བྱེད་མཁན་གྱི་ཚོང་དེ་ལ་རྒྱ་ནག་གཞུང་གི་ངོས་ནས་ཁོང་ཚོར་ཨ་རིའི་ཌོ་ལར་བི་ལིན་2.2ཡང་ན་ཐེར་འབུམ་2.2ཀྱི་ཆད་པ་ཡང་གཅོད་ཡིན་པ་དང་། དེ་འདྲའི་ཆད་པ་མང་པོ་དེ་འདྲ་ཞིག་གཅོད་པ་དེ་ནི་རྒྱ་ནག་གི་ལོ་རྒྱུས་ནང་དུ་ཚོང་ལས་ཤིག་ལ་ཆད་པ་གཅོད་པར་མཐོ་ཤོས་ཤིག་ཏུ་ཆགས་ཀྱི་ཡོད་ཡིན་པ། དེ་ཆད་པ་གཅོད་དགོས་པའི་གོ་དོན་དེ་དག་ནི་ financial frauds ཡང་ན་དངུལ་རྩིས་ཀྱི་གཡོ་སྒྱུ་ཡང་ན་མ་བྱིན་བྱས་པ་དང་། inflating assets while hiding liabilities ཡང་ན་ assets ཡང་ན་ཁང་པ་རྒྱུ་ནོར་བཟོ་གྲྭ་དེ་ཡི་མངའ་འོག་སུ་ཡོད་པའི་རྒྱུ་ནོར་དེ་དག་གི་རིན་ཐང་དངོས་ཡོད་དང་མ་མཐུན་པའི་མཐོ་བོ་བཟོས་པ་དང་། liabilities ཡང་ན་བུ་ལོན་དང་ཚོང་རྒྱག་སྐབས་བྱུང་དང་སོང་ནས་སོང་རྣམས་གསལ་ནང་གསལ་གྱི་ཤེས་པར་སྤེལ་བའི་གནས་སྟངས་ཐོག་ད་དུང་ཁོ་ཚོས་ཁྲིམས་འགལ་ཐོག་མི་མང་ནས་དངུལ་བསྡུ་རུབ་བྱས་པ་དང་། དངུལ་བསྡུ་རུབ་བྱས་པ་དེ་དག་གཏོང་གཏང་རྒྱུ་དེ་དག་ fraud ཡང་ན་གཡོ་སྒྱུ་དང་མ་བྱིན་བྱས་ཡིན་པ་བཅས་ཀྱི་སྐྱོན་འཛུགས་ཐོག་ལ་ཆེས་ཉེས་པ་ཡོད་པའི་རྒྱ་ནག་གཞུང་ངོས་ནས་ཨེ་ཝར་གྷི་རན་ཌི་ཚོང་ལས་དེ་ལ་བི་ལིན་2.2ཡང་ན་ཨ་རིའི་སྒོར་མོ་ཐེར་འབུམ་2.2ཀྱི་ཆད་པ་གཅོད་ཡིན་པ། ནས་གསར་འགོད་སྙན་ཐོ་དེའི་ནང་ཧུའུ་ཟེར་བ་ཚོང་དཔོན་ཁོང་གི་ལོ་རྒྱུས་བཤད་ཡོད་པ། སྤྱིར་ཧུའུ་གི་ལོ་རྒྱུས་ལ་བལྟས་ན། ཁོང་ནི་རྒྱ་ནག་གི་མངའ་སྡེ་ཧེ་ནན་ཟེར་བ་དེ་ནང་1950ལོར་སྐྱེས་ཡིན་པ་དང་། ཁོང་གསོ་སྐྱོང་བྱེད་མཁན་དེ་ནི་ཁོ་རང་གི་པཱ་ལགས་ཀྱི་ཨ་མ་ལགས་ཡང་ན་ཁོ་རང་གི་རྨོ་མོ་ལགས་ཀྱིས་གསོ་སྐྱོང་བྱས་ཡིན་པ་དང་། གིས་1978ལོར་ Wuhan Institute of Iron and Steel ཡང་ན་ཝུ་ཧན་ལྕགས་རིགས་ཞིབ་འཇུག་ཁང་ཟེར་བ་དེའི་ནང་ལྕགས་རིགས་བཟོ་ལས་ཐོག་སློབ་སྦྱོང་བྱས་ཡིན་པ་དང་། སློབ་སྦྱོང་དེ་ཐོན་ཚར་བའི་རྗེས་སུ། ཁོང་གིས་ལྕགས་བཟོ་བཟོ་གྲྭའི་ནང་ལས་ཀ་བྱས་ཡིན་པ་དང་། དེ་ནས་1992ལོར་ཁོ་རང་གིས་ཡོན་20000ཡང་ན་ཨ་རིའི་སྒོར་མོ་3000ཙམ་གསོག་འཇོག་བྱས་པའི་དངུལ་དེ་ཁྱེར་ཏེ། ཁོ་རང་ཧོང་ཀོང་གི་ ཉེ་འགྲམ་སུ་ཡོད་པའི་ཤིན་ཙན་ཟེར་བའི་རྒྱལ་ས་དེ་ལ་སླེབས་ཏེ་ཁོ་རང་གི་ཁང་པ་བཟོ་སྐྲུན་གྱི་ཚོང་ལས་དེ་འགོ་འཛུགས་བྱས་ཡིན་པ། དུས་ཚོད་རྒྱུན་རིང་མ་འགྲོ་བར་ལོ་གཉིས་རྗེས་སུ་ཤིན་ཙན་གྱི་མངའ་སྡེ་གཅིག་པ་ཡིན་པའི་གང་ཙོའུ་ཟེར་བའི་ཀོང་ཏུང་གི་མངའ་སྡེའི་ནང་ཁོང་གིས་ཁང་པ་བཟོ་སྐྲུན་བྱེད་རྒྱུའི་ལས་གཞི་ཐོག་མ་དེ་འགོ་འཛུགས་བྱས་ཡིན་པ་དང་། ཁོ་རང་གི་ཚོང་ལས་དེ་ལམ་ལུགས་ཡག་པོ་བྱུང་སྟེ་1996ཡང་ན་ལོ་ཤས་རྗེས་སུ་ཁོང་རྒྱ་ནག་ནང་གི་ཕྱུག་བདག་གི་མི་སྣའི་གྲས་སུ་གྱུར་ཡིན་པ། དེ་ནས་ཁོ་རང་གིས་ལོ་ངོ་20ཙམ་དེའི་རྗེས་སུ་ཚོང་ལས་Evergrande་ཟེར་བའི་དེའི་བརྒྱུད་རྒྱ་ནག་ནང་དུ་ནང་དང་ལས་ཁུངས། ད་དུང་དེའི་ནང་གི་building་ཡང་ན་ཁང་པ་ཆེན་པོ་མང་དག་ཞིག་བཟོ་སྐྲུན་བྱས་པས། ཁོ་རང་གི་ཚོང་ལས་དེ་ལམ་ལྷོང་ཧ་ཅང་ཡག་པོ་བྱུང་ཡིན་པ། ཁོ་རང་གི་ཚོང་ལས་དེ་ལམ་ལུགས་ཡག་པོ་བྱུང་སྐབས། སྐབས་གཅིག་ལ་ལས་མི་200,000ཙམ་ཡོད་པའི་ཚོང་ལས་ཤིག་ཏུ་གྱུར་ཡིན་པ། ཡིན་ན་ཡང་2021ལོར་ཁོ་ཚོས་ཚོང་ལས་དེ་ཡག་པོ་མ་བྱུང་སྟེ། བུ་ལོན་མང་དུ་ཕྱིན་པ་དང་ཁེ་བཟང་ཉུང་དུ་ཕྱིན་པའི་དཀའ་ངལ་མང་དག་ཞིག་འགོ་བཙུགས་ཡིན་པ། 2021ལོར་མཚོན་ན་ཁོ་ཚོའི་liabilities་ཡང་ན་བུ་ལོན་ནི་ཨ་རིའི་ཌོ་ལར་བི་ལིན་300ཙམ་ཡིན་པའི་གནས་སྟངས་ཆགས་ཡིན་པ། སྤྱིར་རྒྱ་ནག་ནང་གི་ཁང་པ་བཟོ་སྐྲུན་གྱི་ཚོང་ལས་ཀྱི་དཀའ་ངལ་ཞིག་འཕྲད་ཀྱི་ཡོད་པས། དེའི་ནང་གི་ཚོང་ལས་ཆེ་ཤོས་Evergrande་དེ་ནི་བཟོ་གྲྭ་ཆེ་ཤོས་ཤིག་ཡིན་པར་བརྟེན། དཀའ་ངལ་གྱི་གཙོ་བོ་ཞིག་ཏུ་ཆགས་ཡིན་པ་དང་། སྤྱིར་རྒྱ་ནག་ནང་གི་ཁང་ལས་བཟོ་སྐྲུན་གྱི་ཚོང་ལས་ལ་བལྟས་ན། ཁྱོན་ཡོངས་ཀྱི་རྒྱ་ནག་གི་GDP་ཡང་ན་ཐོན་སྐྱེད་ཀྱི་བསྡོམས་འབོར་བརྒྱ་ཆ་30ཙམ་ཆགས་ཀྱི་ཡོད་ཡིན་པ་དང་། ད་ལྟའི་ཆར་རྒྱ་ནག་ནང་དུ་ཁང་པ་བཟོ་སྐྲུན་བྱས་པ་མང་པོ་ཡོད་པ་དང་། ཡིན་ན་ཡང་ཁང་པ་དེ་དག་ཉོ་ཐུབ་མཁན་དང་ཡང་ན་ཉོ་མཁན་ཉུང་དག་ཞིག་མ་གཏོགས་མེད་པར་བརྟེན། Real Estate Crisis་ཡང་ན་ཁང་པའི་ཚོང་ལས་ཀྱི་ཞིག་འཕྲད་དང་འཕྲད་བཞིན་པའི་གནས་སྟངས་གང་ཡོད་ཡིན་པ་དང་། རྒྱ་ནག་གཞུང་གི་ངོས་ནས་དཀའ་ངལ་དེ་དག་སེལ་ཐབས་ཆེད་བྱ་སྤྱོད་མང་དག་ཞིག་སྤེལ་གྱི་ཡོད་པར། ཡིན་ན་ཡང་ཁོང་ཚོས་ཁང་པ་བཟོ་སྐྲུན་གྱི་ཚོང་ལས་ཀྱི་དཀའ་ངལ་དེ་ནི་ད་དུང་ཡང་དཀའ་ངལ་དེ་སེལ་ཐུབ་པའི་གནས་སྟངས་ཉེ་འགྲམ་སུ་ཡང་མེད་པའི་གནས་སྟངས་གང་དཀའ་ངལ་མུ་མཐུད་བཞིན་འཕྲད་ཀྱི་ཡོད་ཡིན་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཡིན་པ། བཅས་ཀྱིས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་ནས་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་ཁ་བཏགས་ནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་Subscribe་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།